འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་ཡོན་ཇོ་བཅའ་དུས་འཇའ་པ་འདི་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ད་དེ་རིང་ག་རེ་ཟེར་ན་ང་ཨོ་དེ་བལྟས་རྒྱུ་སྤུ་གུ་ཅིག་ཡོད་རེད། ཁ་རག་གི་སྤུ་གུ་ལོ་2་འཁོར་བ་གི་སྐྱེས་སྐར་ཡོད་རེད། དེ་ལ་སྐད་བཏང་སོང་། ད་དེ་ལ་འགྲོ་དགོས་སོ་སོ་བྲེལ་སོང་། ཡིན་ན་གནམ་གཤིས་ཏོག་ཙམ་མཐུན་སྦྱོར་འདྲ་པོ་ཅིག་འདུག་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ད་དེ་རིང་གི་ཅེ་ཅེ་ན་ངས་དེ་རིང་བརྙན་ཐུང་ཆུང་ཆུང་ཅིག་བཟོས་ན་བསམ་བསམ་བྲེལ་སོང་། ད་ཁ་རག་གིས་བཟོ་ལབ་ན་བཟོ་གི། མ་བཟོ་ལབ་ན་ཡང་བཟོ་གི་མེད། ཡ་ཡ་དེ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད་དོ། ད་གཞུག་ལ་ང་ཚོ་གཞུག་ལ་མཇལ་དགོས། ཡ་ཡ་དེ་ཚང་མ་བཀྲ་ཤིས་བདེ་ལེགས། ཡོན་ཏན་སྤུ་གུ་གི་བར་ཌེ་རེད། ད་ཡོན་ཏན་སྤུ་གུ་གི་སྐྱེས་སྐར། མང་པོ་ལས་ཤག་ཡིན་ན་གནམ་གཤིས་ཏོག་ཙམ་མཐུན་སྦྱོར་འདྲ་པོ་ཅིག་འདུག་ཡོན་ཏན་སྤུ་གུ་བར་ཌེ། ཕྱི་ལོགས་ལ་གུར་ཕུབ་ཤག་ཡོན་ཏན། ཡོན་ཏན། ཁོ་རང་ཚོ་གྲོ་མོ་བཟོས་བསྡད་ཤག་དེ་རིང་དགོང་དག་ཁ་ཆེ། ཡིན་ན་དེ་རིང་ང་ཚོ་གྷི་རེ་ཤི་འདི་ལ་གློག་བསྡད་མི་འདུག་མི་ཚང་མ་ནང་ཁུལ་རེད་ཤག་དེ་རྒྱ་ལ་ངས་ཁ་ཏ་ཡོང་གི་འཛུམ་མ་འདོད་ག་ཅན། Happy birthday, happy birthday. མི་དཔེ་མང་པོ་འདུག་འཚང་ཁ་ཞིག་རེད་ཤག་མི་མང་པོ་རེད་བ། ཁང་པ་ཆུང་ཆུང་རེད་བ། ཨིན་ལ་པ། ཧ་ལོ། 我的春夏秋冬都那么深刻浪漫。救命，昨晚有没路，就得打从这段。口味里当有滋，就当这碗里碗的家养没路，人当的家没路。